བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་22་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཆེན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གསར་འགྱུར་ཁག་འགོ་འཛུགས་མ་ཞུས་གོང་ལ། ད་རིང་བོད་ཟླ་9་པའི་ཚེས་པ་22་དེ་བཞིན་ལྷ་བབས་དུས་ཆེན་འཁེལ་གྱི་ཡོད་པ་རེད། ལྷ་བབས་དུས་ཆེན་ཞེས་པ་གོ་བདེ་བའི་སླད་དུ་ཞུས་ན། སྟོན་པ་ཤཱཀྱ་ཐུབ་པས་རང་གི་ཡུམ་ལྷ་ཡུལ་དུ་སྐྱེས་པ་དེར་དྲིན་ལན་གསབ་ཕྱིར། ལྷ་ཡུལ་དུ་ཕེབས་ནས་ཆོས་གསུངས་ཤིང་། སྐབས་དེ་ཡི་རྒྱལ་པོ་ཚོས་སྟོན་པ་དྲན་ནས་མི་ཡུལ་དུ་བྱོན་པའི་གསོལ་འདེབས་ཞུས་པ་བཞིན། སྟོན་པ་བཅོམ་ལྡན་འདས་ལྷ་མིའི་འཁོར་དང་བཅས་ཏེ་མི་ཡུལ་དུ་བབས་པར་མཛད་པའི་ཉིན་མོ་དེ་ལ་ལྷ་བབས་དུས་ཆེན་ཞེས་ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན་ལ། ཉིན་མོ་དེ་ལ་རྣམ་དཀར་དགེ་བའི་ལས་ལ་བརྩོན་གྱི་ཡོད། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་ལོ་ངོ་15་རྗེས་སུ་བཙོན་གྲོལ་ཐོབ་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་འདི་གར་ཁུངས་ལྡན་གནས་ཚུལ་ཞིག་འབྱོར་གསལ་ལ། དེ་སྔ་རྒྱ་ནག་གཞུང་གིས་ཕྱི་ལོ་2010་ལོའི་སྤྱི་ཟླ་6་པའི་ཚེས་24་ཉིན་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་གཟའ་འཁོར་འདིའི་རེས་གཟའ་ཟླ་བ་ཕྱི་ཚེས་18་ཉིན་གློད་གྲོལ་བཏང་ཡོད་པ་རེད་འདུག་བཙོན་གྲོལ་སྐབས་སུ་ཀརྨ་བསམ་གྲུབ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་པ་རེད་འདུག་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་ཐོག་མར་ཕྱི་ལོ་2010་ལོའི་ཟླ་བ་དང་པོའི་ཚེས་3་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ་བཀག་སྐྱིལ་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དང་། དེའི་རྗེས་ཕྱི་ལོ་2010་ལོའི་ཟླ་བ་6་པའི་ཚེས་24་ཉིན་ཤིན་ཅང་ཡན་ཆིན་རྫོང་ཁྲིམས་ཁང་ཟེར་བས་ཁོང་ལ་བང་སོ་སྔོག་འདོན་བྱས་པའི་ནག་ཉེས་བཙུགས་ཏེ་ལོ་ངོ་15འི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། མི་ལོ་5འི་རིང་ལ་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ། ད་དུང་རྒྱ་སྒོར་ཁྲི་1་གི་ཉེས་ཆད་བཏང་ཡོད་པ་རེད། ད་ལྟ་རང་ལོ་56་ཙམ་ཡིན་པའི་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས་ནི་བོད་གོ་འཇོ་རྫོང་བསམ་འཕེལ་ཡུལ་ཚོ་སྡོམ་པ་གྲོང་རྡལ་ནས་ཡིན་པ་དང་། ཁོང་དང་ཁོང་གི་བུ་སྤུན་རིན་ཆེན་བསམ་གྲུབ་ལགས་དང་འཆི་མེད་རྣམ་རྒྱལ་ལགས་བཅས་ནས་ཨ་ཆུང་སེང་གེ་གནམ་རྫོང་གི་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཆེད་འཛུགས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་རྒྱལ་ཁབ་པོར་ཅུ་གལ་དང་སྤེན། ཧྥ་རན་སི་བཅས་སུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཕྱི་ཚེས་12་ཉིན་ལ་ཡུ་རོབ་རྒྱལ་ཁབ་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་ནས་དབུ་འཛུགས་ཀྱིས་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། ཡུལ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་པོར་ཅུ་གལ་གྲོས་ཚོགས་ཀྱི་གཞུང་འཛིན་སྲིད་དོན་ཚོགས་པ་དང་ཕྱོགས་འགལ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་དང་སྦྲགས། གྲོས་ཚོགས་ངོས་ནས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་ཐད་ལ་ཐུགས་འཚབ་དང་དཀའ་སེལ་རོགས་སྐྱོར་ཡོང་བའི་ཞབས་སྐུལ་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤེན་གྱི་གྲོང་ཁྱེར་སྦར་སི་ལོ་ནར་ཀ་ས་དེལ་ཏི་བེད་ཞེས་སྦར་སི་ལོ་ན་བོད་ཁང་དུ་བོད་མི་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་རྣམས་དང་ཐུག་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད། བོད་ཀྱི་ཆུ་བོའི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤེན་གྱི་ཀེ་ཏ་ལོ་ནི་ཡ་རང་སྐྱོང་ས་ཁུལ་དུ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་ཉན་ཞིབ་ཐོག་ལ་ལྷན་ཞུགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ཉན་ཞིབ་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུངས་ཤིང་། ཉེ་ལམ་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་འདིའི་ནང་ལ། བོད་རྒྱའི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་རྒྱལ་སྤྱིའི་དཀའ་རྙོག་ཞིག་ལ་ངོས་འཛིན་དང་། རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་གནས་ཚུལ་དང་བོད་ཀྱི་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་པ་འགྲེལ་བརྗོད་གནང་སྟེ། ཀེ་ཏི་ལོ་ནི་ཡའི་གྲོས་ཚོགས་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་ཐད་ཨ་རི་ཡི་ལངས་ཕྱོགས་གཞིར་བཟུང་གྲོས་ཆོད་ཅིག་གཏན་འབེབས་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། བོད་དོན་དང་འབྲེལ་བའི་ཉན་ཞིབ་ལས་རིམ་འདི་བཞིན་ཀེ་ཏ་ལོ་ནི་ཡའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཧྥ་རན་སིས་ཌ་ལ་མ་སིས་མཆོག་གིས་གཙོ་སྐྱོང་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། བོད་རིགས་ཚོགས་པའི་སྐུ་ཚབ་སངས་རྒྱས་ལགས། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཧ་ཝི་ཡར་ལགས་བཅས་མཉམ་ཞུགས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀེ་ཏ་ལོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོ་སེབ་རུལ་མཆོག་དང་མཇལ་འཕྲད། བླན་ཁོན་ན་གཙུག་ལག་སློབ་གཉེར་ཁང་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་བཅས་གནང་ཡོད་པ་རེད། ཐེངས་འདིར་ཡུ་རོབ་རྒྱལ་ཁབ་ནང་གི་འཚམས་གཟིགས་གནང་ཡུལ་མཐའ་མ་ཧྥ་རན་སིའི་རྒྱལ་ས་པེ་རི་སིར་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས། འདས་པའི་ལོ་ངོ་65་ལྷག་འདིའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། རྒྱལ་སྤྱིའི་སྟེང་བོད་དོན་འཐབ་རྩོད་གསོན་ཤུགས་ལྡན་པའི་ཐོག་ནས་གནས་ཡོད་སྐོར་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཡང་ཡང་ཕེབས་བཞིན་ཡོད་པ་དང་། མང་ཚོགས་ནས་རྒྱལ་བའི་དཀྱེལ་ཡངས་ཀྱི་དགོངས་པ་རྣམས་ཤེས་པའི་ཐོག་ནས་དབུ་འོག་དཔུང་འདེགས་དང་ཤར་བསྐྱོད་གནང་རྒྱུ་ནི་བརྟན་བཞུགས་ངོ་མ་དེ་ཡིན་པ་གསུངས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་བཀའ་རྒྱ་ཨང་ལྔ་པ་ཟེར་བ་ལག་བསྟར་གྱིས། བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པ་འདི་ནི། གཙོ་བོ་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་ཆབ་སྲིད་ཀྱི་ཁེ་ཕན་ཁོ་ནར་དམིགས་པ་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། ད་ཆོས་ཕྱོགས་ཀྱི་ད་གིན་ཞུས་པ་ནང་བཞིན། ད་དགེ་འདུན་པ་ཚོས་ས་ཆ་གཅིག་ནས་གཅིག་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཆོག་མཆན་བཞི་ལྔ་ཞུ་དགོས་ཀྱི་ཡ། རེད་བ། ད་དགེ་འདུན་པ་དེ་ག་དེ། ད་ལྟ་དགོན་པའི་གི་ཅིག་འཛིན་སྐྱོང་བྱེད་ཡ་ཚོ་ཡིན་པ་ཡིན་ནའི་ཨ་ནི་འཐབ་ཕྱོགས་གཅིག་གྱུར་དང་ཨ་ནི་ཅིག་གསང་བའི་ལས་ཁུངས་ཀྱི་སྡེ་ཚན་མང་པོ་ཅིག་གིས་རྩིས་ལེན་ཚར་བ་རེད་ད། དགོན་པའི་ནང་ལོགས་ལ་CCTV་མང་ཐག་ཆོད་བཙུགས་བྱས་དགེ་འདུན་པ་རེ་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལ་སྟངས་འཛིན་བྱས་བསྡད་ཀྱི་ཡོད་པ། རྒྱ་ནག་གཞུང་ཆོས་ལ་ཁས་མི་ལེན་མཁན་དེ་ཚོས་ཀྱིས་དགོན་པའི་ནང་ལོགས་ལ་ཡང་བསླབ་པ་སློབ་གཉེར་བྱེད་ཡག་གི་བསླབ་གཞི་དེ་གའི་ཁོང་ཚོས་གཏན་འབེབས་བྱེད་མཁན་ཟེར་བ་ཀ་རི་ཀུ་ལམ། ད་དེ་ནས་2007་ལོ་ལ་ཡང་ཨོ་ཌར་ནམ་བར་5་ཟེར་ཡག་ཅིག་བཞག་པ་རེད། ཁྲིམས་ཡིག་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡག་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གིས་ཨ་ནི་ཅིག་ཆོག་མཆན་དགོས་ཡག་བཟོ་འདྲ་ཅིག་འདུག་ཅིག་བཟོས་བཞག་དེ་གས་ཚང་མ་ལོག་ད་གང་ལྟར་ང་ཚོའི་ཆོས་དད་རང་དབང་ལ་ཡང་དོ་ཕོག་འགྲོ་ཡ་དང་ལྷག་པར་དུ་ཁོ་རང་ཚོའི་ཆབ་སྲིད་ཀྱི་ཁེ་ཕན་གྱི་ཆེད་དུ་རྒྱལ་བ་སྐུ་ཕྲེང་15་པ་ལ་དམིགས་ནས་རྒྱལ་བ་སྐུ་ཕྲེང་15་པ་དེ་ཁོ་ཚོའི་ལག་ཏུ་བཟུང་ཐུབ་པ་ཡིན་ན་ཨ་ནི་བོད་དེ་རང་བཞིན་གྱིས་ཁོ་ཚོ་ཅིག་ག་ཚོད་ད་མངའ་དབང་བསྒྱུར་ཡ་དང་སྟངས་འཛིན་བྱེད་ཡ་ལ་དཀའ་ངལ་མ་འཕྲད་ཡ་གི་བསམ་བློ་དེ་འདྲ་ཅིག་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད་པ། པེ་རིས་ཁུལ་དུ་གནས་སྡོད་བོད་མི་མང་ཚོགས་འདུ་འཛོམས་ཡོད་པའི་གསུང་བཤད་ལས་རིམ་འདིའི་ཐོག་ལ་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཊ་བྷི་རུ་ནོ་མཆོག་དང་པེ་རིས་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཇུ་ལིན་བྷེ་ཆེད་ལགས། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་བཅས་ཕེབས་ཡོད་པ་རེད། ཡུ་རོབ་ནང་གི་གཞུང་འབྲེལ་འཚམས་གཟིགས་འདི་དང་འབྲེལ་བྱས་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་ནང་དུ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས་རྣམ་གཉིས་ནས་དབྱིན་ཡུལ་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་ལིན་སེ་ཧོ་ཡིལ་མཆོག་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཇུ་ལི་སི་མིད་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་བིད་ཨལ་ཏོན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་བོ་བི་ཌིན་མཆོག་བཅས་དང་མཇལ་འཕྲད་ཀྱིས་དབྱིན་ཡུལ་སྲིད་དོན་ཚོགས་པའི་སྲིད་བྱུས་གཏན་འབེབས་དང་གྲོས་ཚོགས་གོང་མའི་ནང་ལ་བསྐྱར་ཞིབ། གྲོས་ཚོགས་གོང་འོག་གཉིས་སུ་གྲོས་ཆོད་སྙན་སྒྲོན་དང་བགྲོ་གླེང་། མཐའ་མ་གཏན་འབེབས་བཅས་དབྱིན་ཡུལ་གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་དོན་གྱི་བརྒྱུད་རིམ་ཁག་ལ་རྒྱུས་ལོན་གནང་འདུག་མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟའི་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཛ་དྲག་གནས་སྟངས་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གི་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་པ་དང་། བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ། བཙན་དབང་གིས་བོད་མིའི་རིགས་རྫས་བསྡུ་ལེན་བྱས་པ་སོགས་གསལ་སྟོན་གནང་བ་དང་སྦྲགས། དབྱིན་ཡུལ་གྲོས་ཚོགས་ངོས་ནས་ཨ་རིའི་སྲིད་གཞུང་ནང་ལྟར་བོད་རྒྱའི་རྩོད་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་ཡོང་བའི་ཞུ་སྐུལ་གནང་འདུག་གཞན་ཡང་དབྱིན་ཡུལ་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ལ་དབྱིན་ཡུལ་གྲོས་ཚོགས་འོག་མའི་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇེབ་ཧྥི་རི་ཀི་ལིབ་ཊོན་བྷ་རའུན་མཆོག་དང་མཇལ་འཕྲད་གནང་ཡོད་ལ། དབྱིན་ཡུལ་གྲོས་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ལས་རིམ་ཚོགས་བཞིན་པར་དངོས་སུ་གཟིགས་ཞིབ་ཡང་གནང་ཡོད་པ་རེད། དབྱིན་ཡུལ་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་རིམ་འདི་བཞིན་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་NDI་དང་ཨ་རིའི་USAID་རོགས་ཚོགས་ནས་མཐུན་འགྱུར་གནང་བ་ཞིག་ཡིན་པ་རེད། ལས་རིམ་འདིའི་ཐོག་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་དོན་ཁང་གི་དྲུང་ཆེ་ཀུན་དགའ་ལགས། དེ་ནང་བཞིན་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་དང་ཨ་རིའི་རོགས་ཚོགས་ཚོགས་དྲུང་ལས་ཁུངས་བཅས་ཀྱི་ལས་བྱེད་རྣམ་པ་ལྷན་བཅར་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་དང་ལ་ཐི་ཝེ་རྒྱལ་ས་རི་ག་ཨེ་སི་ཊོ་ནི་ཡའི་རྒྱལ་ས་ཏཱ་ལིན་བཅས་སུ་ཡུ་རོབ་རྒྱལ་ཁབ་གསུམ་ནང་དུ་བོད་དོན་ཞུ་སྐུལ་གནང་ཡོད་ལ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་ལུག་སམ་བྷག་ཏུ་བོད་དོན་ཞུ་སྐུལ་ཡང་གནང་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་བསྟན་འཛིན་སྒང་དང་འབུམ་སྡེ་ལ་མོན་རྟ་དབང་ཤེ་ལོང་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་ལ། ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་རིའི་གྲོང་ཁྱེར་ཤི་ཀ་གོ་དང་མེ་ཌི་སན་གཉིས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་རེད། ཡང་ཉེ་ལམ་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་ལ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་སམ་བྷོ་ཊ་བོད་སློབ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཆེ་བསྟོད་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཐོག་མ་ཀརྨ་ཆུང་བདག་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་སྤྱི་ལེགས་བཤད་ཉི་མ་ལགས་སོགས་ཕེབས་ཞུགས་གནང་འདུག་མཛད་སྒོའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་ལོ་འཁོར་སྔོན་རྩིས་ནང་བཙན་བྱོལ་བོད་མིའི་ཤེས་ཡོན་ཆེད་དུ་བརྒྱ་ཆ་31་ལྷག་ལ་གཏན་འབེབས་གནང་གི་ཡོད་པ་དེ་ནི་བོད་མིའི་སྒྲིག་འཛུགས་ནས་ཤེས་ཡོན་ཐོག་ལ་གཙིགས་ཆེར་འཛིན་གྱི་ཡོད་པ་གསལ་སྟོན་དང་སྦྲགས། སློབ་གྲྭའི་དགེ་རྒན་ཚོས་སློབ་མ་རྣམས་ལ་ཤེས་བྱ་ཡོན་ཏན་ཙམ་མ་ཡིན་པར་སློབ་ཕྲུག་ཚོ་ལ་མི་རིགས་ཀྱི་ལ་རྒྱ་ངེས་པར་དུ་བསྐྲུན་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ལྷག་པར་དུ་རྒན་ལགས་རྣམ་པ་ཚོ་གིས་སློབ་ཕྲུག་ཚོ་ལ་ཤེས་བྱ་ཡོན་ཏན་ཙམ་མ་ཡིན་པའི་གི་མི་རིགས་ལ་གཅེས་པའི་གི་ལ་ཞེན་འདི། མི་རིགས་ཀྱི་ལ་རྒྱ་འདི་ཡིན་གཅིག་མིན་གཅིག་བསྐྲུན་དགོས་འདུག་ཕ་མས་བསྐྲུན་དགོས་འདུག་དགེ་རྒན་གྱིས་བསྐྲུན་དགོས་འདུག་མི་རབས་རྒན་པས་བསྐྲུན་དགོས་འདུག་སྤྱི་ཚོགས་ཀྱིས་བསྐྲུན་དགོས་འདུག་གང་ལྟར་དེ་འདྲ་ཅིག་མ་བསྐྲུན་པ་ཡིན་ན། གང་འཚམ་ཅིག་ནས་རང་མགོ་རང་ཐོན་བྱས་ནས་ཐོན་བསྡད་པ་མ་གཏོགས་པའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཐུབ་ཀྱི་མི་འདུག་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འགྲུབ་ཀྱི་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་ལ་ཡོད་པ་དེ་འགྲུབ་ཀྱི་མི་འདུག་བྱས་ཙང་འདི་ངེས་པར་དུ་ཕྲུ་གུ་ཚོ་ལ་བསམ་བློ་ནང་བསྐྲུན་དགོས་འདུག་དུས་དྲན་སྲུང་བརྩི་འདིའི་ཐོག་ལ་སམ་བྷོ་ཊའི་ཁྱབ་ཁོངས་བོད་སློབ་ཁག་ཏུ་ཞབས་ལོ་25་འཁོར་བའི་དགེ་ལས་ཟུར་པ་དང་ལས་ཐོག་རྣམས་ལ་ལེགས་གསོའི་གཟེངས་རྟགས་ཕུལ་ཡོད་ལ། རིག་གཞུང་འཁྲབ་སྟོན་ཡང་གཟིགས་འབུལ་ཞུས་ཡོད་པ་རེད། གཞི་རྩའི་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སུ་སློབ་གྲྭ་33་ཡོད་པ་དང་། ད་ལྟའི་ཆར་སློབ་གྲྭ་དེ་གའི་ནང་ལ་སློབ་མ་5434་དང་དགེ་ལས་662་ཡོད་པ་རེད་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་། བཟང་སྤྱོད་སྤྲོ་བོ་གནང་གོ།